ཨོ། རང་བདེན་གི་རང་སེམས་ནང་བུ་མོ་ཡིན་ན་ཅིག་ཡོད་ཟེར་གི། འོ་དེ་སུ་རེད་པས། རྒན་ཁོ་སེམས་ནང་བུ་མོ་འདུག་ཟེར། ཨོ་ཡོད་ཟེར་འདུག་ཨ། ཨོ། རང་གི་སེམས་ནང་བུ་མོ་དེ་སོ་ཆོས་མ་རེད་པ། རེད། དེ་ནི་རྒན་ཁྱོད་ངོ་མ་ནས་ཁ་མ་གསང་ཅིག་ད་དེ་འདུག་སེ་རེད་སོ་ཆོས། ད་ང་རང་ལོ་ཁ་ཤས་ཅིག་ད་མི་དེབ་ཁང་ནང་འཛུལ་ཅིག་མགོ་ཀྱུ་ཀྱུ་པ་དེ་ལོ་གོ་ཡར་སླེབས། ད་རང་ལོ་ཆེན་པོ་ལ་དགའ་བོ་ཡོད་བསམ་མ་བྱུང་། བྱས་ཙང་ང་ཁ་གསང་འདོད་མ་བྱུང་། ལྐུགས་པ། དེ་ཡང་ནི་མི་ཚེ་གཅིག་ཁ་གསང་མ་ནི་བྱེད་འདོད། སྐྱེས་པ་མ་གྱུར་ཡང་། སྐྱེ་བ་ཕྱི་མར་བཅོལ་བ་ཡི། མོ་ལ་རང་ཉིད་ལེན་དང་། ཁྱེད་ནི་སུ་ཞིག་ཡིན་ནམ། ང་ནོར་བུ་ཡིན་དོ། ཨེ་མ། ངའི་ནོར་བུ། ཨ་ཙི། སུ་དོ་ས་སོ་སོ་ག་འཇུ་མ་འཇུ་གང་ཞུས་ཡོད་པས། ཨོ། དགོངས་དག་ནོར་བུ་རེད་དོ། མ་རེད་གྲོགས་པོ། དེ་ཤ་སྙན་ངག་ལ་དཔེ་ཁོ་རང་སྙན་ངག་དེ་འདྲ་ཀློག་ཡ་སྙིང་ཚག་ཐག་ཆོད་ཅེས་ད་མགོ་རྒྱུས་ཅིག་བསྡད་ཡོད་ད། འོ་རེད། གྲོགས་པོ་རང་གར་ཕྱིན་ཡོད། ང་ད་ནི་མངའ་རིས་སླེབས་ཡོད་དོ། མངའ་རིས་སླེབས་ཡོད་ཨེ། ཨོ། ཡོ་ཡོ་ཡོ། ད་བྱས་ན་ང་ནང་ལ་བསྡད་བསྡད་པས་ནང་ལ་ཤོག་ཨ། ཡོ་ཡོ་ཡོ། ང་ད་དུང་སོ་སོ་གཏམ་བཟང་ཅིག་ཞུ་ཡ་ཡོད་དོ། གར་གཏམ་བཟང་ལ། ཨོ། ཡོ་ཡོ། ད་བྱས་ན་ལམ་སང་ཤོག་ཨ། ང་ནང་སྒུག་བསྡད་ཀྱིན་ད། ཡོ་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 ཡོ། ཡོ་ཡོ། དེ། ད་ཡང་རོ་བ་གོ་སླེབས་ཡོད་པ་འདྲ། ངས་གསོལ་ཇ་ཡག་པོ་བཟོས་ནས་མ་གཏོགས་ཡག་འདི་ཇ་ལ་དགའ་སེ་རང་ཡོད། མངའ་རིས་ཀྱི་གཟིགས་མོ་གཟིགས་མཁན་ལྷན་རྒྱས་ལྷན་རྒྱས་མ་མཇལ་རྒྱུ་རེད་ལེ། ད་ལོ་གཉིས་འགོར་ལེ། གར་དེ་ད་རང་ག་ལེ། མངའ་རིས་སུ་ཏོ་སེང་མི་དེ་གིས་ང་ངོ་སྤྲོད་མེད་ཅེས་ཅེས་སྐྱག་པ་ཤོར་ཤོར་བཟོས་བྱུང་། ད་ཡིན་ནའི་བས། ཉེ་དུས་མི་ཁ་ཤས་ཀྱིས་ཟེར་བྱས་ན། སུ་ཏོ་སེང་འདི་གིས་མངའ་རིས་ཀྱི་ལོ་རྒྱུས་དང་རིག་གནས་སྒང་ལ་སློབ་སྦྱོང་ཞེ་པོ་བྱས་བྱས་མཁས་པོ་ཆགས་ཡོད་འདྲ། ད་ཡིན་ནའི་ཁོ་མཁས་པོ་བཞག་ནས་ད་ལོ་དག་ཙམ་སླེབས་ཚར་བ་རེད། མགོ་ལ་སྐྲ་ནི་ཡོད་མ་རེད། གདོང་ལ་གཉིད་མེད་ཁྱེད་དཔོན་མོ་ཤུལ་གོ་རབ་ཤ་དུང་དུང་ཨ་ཅེ་ཅེ་རག་མི་འདུག་ས། བྱས་ཙང་ང་རོགས་པོ་ཅིག་ངོ་ནས་བྱས་ན་ང་རའི་སེམས་པས་མ་བཟོད་བྱས། ང་རའི་ཁ་པར་ནང་ལ་དེ་ཁ་ཁ་སྤོ་ལགས་ཨ་ཅེ་ཚེ་གི་ད་ལྟོ་ཅིག་བཏང་ཡིན་པ། ད་འདི་བུ་མོ་ཁ་ཤས་ཅིག་བས་ཉུང་གི་ཡིན་ས། ད་ལས་སྔོན་ལ་སྤོ་ལགས་ཡག་པོ་བྱས་ལོན་མ་གཏོགས་ཡང་སྤོ་ག་མེད་བཟོ་ཤག་རེད། ཨ་ལས་ཞུ་གོ་ལེ། ལ་ལ་ལ། དེ་ལས་ཚར་སོང་ད། ཡོང་ངེས་ད། ཨོ་ཙི། སུ་དོ། གྲོགས་པོ། མ་མཇལ་མ་མཇལ་ཡུན་རིང་། དེ་རིང་ཐོལ་རྒྱག་ཞེ་པོ་ཅིག་སླེབས་བྱུང་ཨ། ཡ་ཡ་ཡ་ཡ། ཡ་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 ཡ། བཞུགས་དང་བཞུགས་དང་། ཨོ་ཡ། ལེགས་སོ། བཞུགས་དང་བཞུགས་དང་། ཡ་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 ཡ། ངས་ཁྱེད་རང་ཡོང་གི་རེད་ཟེར་བ་དང་ལམ་སང་ཇ་ཟེར་དུས་ཉག་མ་ར་བཟོས་པ་ཡིན་ད། ཨོ་ཡ། ཨ་ལས་ཇ་ཁོག་ཟིན་ད་ད། པ་མ་རེད་པ། མ་རེད། ཏན་ཏན་འབྲི་མ་རེད། མ་རེད། ཕག་མ། སྐུ་རྩེད་ཞིག་གྲོགས་པོ། ཁ་ཤུ་ཡོད་ད། མ་གཞི་ནས་ཕག་མ་ཅིག་ག་པར་ཡོད་རེད། ཨ་ལས་བཞུགས་དང་བཞུགས་དང་། ངས་སྐུ་རྩེད་ཞུས་མི་དེ་ཡིན་ན་ཕེ། ཞིབ་ཅིག་ཤེས་ཤོག་ཕག་མ་དོན་ཡང་གོ་ཡོད་རེད་དེ། གྲོགས་མ་དེ་ལ། ཡ་ཡ། ད་ང་གྲོགས་རང་སྒེར་བྲིས་ཡོད། ཨོ་ཨོ། ད་རང་ལོ་ད་ག་ཙམ་སླེབས་ཚར་རེད། དོན་དུ་ཨ་ཅེ་རེ་ཅེ་ཚད་ཚིག་མེད་པས། ཨ་ཙི་གྲོགས་པོ། ཨོ། བཤད་ནས་གང་ཡོང་། ཨོ། ངས་དེ་སྔོན་ནས་ཁྱེད་རང་ཞུས་མ་བྱུང་ངས། ཨོ། ད་ང་ལོ་འདི་གའི་ནང་ལ་ང་ཚོ་མངའ་རིས་ཀྱི་ལོ་རྒྱུས་དང་རིག་གནས་དེ་ཚོ་ཡག་པོ་སྦྱངས་བྱས། ད་རྒྱལ་སྤྱི་རྒྱལ་ནང་གི་ཡུལ་སྐོར་བ་དེ་ཚོ་ལ་ངོ་སྤྲོད་ཡག་པོ་ཞུ་གི་ཡིན་ཟེར་གསུངས་མ་བྱུང་ངས། བྱས་ཙང་ད་ཨ་ལས་མནའ་མ་ཚ་ཡས་ཅིག་ད་སེམས་ཐག་རེད་ཤག་གྲོགས་པོ། རིག་གནས་སྦྱངས་པ་དེ་ཡག་པོ་རེད། ཨོ། ད་ཡིན་ནའི། ཨོ། གྲོགས་པོ། ངས་ཉེ་དུས། ཨོ། ཁ་པར་ནང་ལ་རང་ལས་ཨ་ཅེ་ཚེ་རིང་ལྟ་རྟོག་ཞིག་བཏང་ཡིན་པ། ག་རེ། ང་ཨ་ཅེ་ཚེ། ཨོ། བུ་མོ་ཁ་ཤས་ཤིག་ད་ནི་ལམ་སང་སླེབས་ཡོད་ད། ཨ་ཙི། ད་རང་སྨྱོ་གི་འདུག་པས་མ་གཞི། ཨོ། ཨ་ཙི་ནོར་བུ། ང་ལོ་དེ་ག་ཙམ་སླེབས་ཀྱི་ཡུལ་མི་ཁྱིམ་མཚེས་ད་ང་མནའ་མ་ལེན་པའི་བརྡ་ཐོ་མཐོང་ན་ག་རེ་སེམས་ཀྱི་རེད། གྲོགས་པོ་གྲོགས་མོ་གདོང་ག་འདྲས་བསྟན་དགོས་རེད། ཨ་ཙི། གྲོགས་པོ། མ་གཞི་ནས་རང་དེ་ཐོག་སེམས་ཁྲལ་གང་ཡང་བྱེད་དགོས་མི་འདུག་ཨོ། དེ། ང་རང་ཡ་སྔ་ས་ནས་སེམས་ནང་བུ་མོ་ཞིག་ཡོད་མི། ག་རེ། སོ་སོ་སེམས་ནང་བུ་མོ་ཅིག་ཡོད། ཨོ། སུ་ཤོད་ད། སུ་རེད་པས་ཤོད་ད། དེ་འདི་འདུག་སེ་རེད། གྲོགས་པོ་རང་ཤོད། ཨོ། དེ་སྔོན་ལོ་ཁ་ཤས་ཀྱི་སྔོན་ལ། ཨ་ཙི་ཀོ། ཡ་ཀོན་ཀྲོལ་ལས་སྒོ་ཕྱེ། ངས་ལམ་སང་ཨ་ལེ་སྒོ་ཅིག་ཕྱེ། ངས་ལྷོད་ལྷོད་ཅིག་བཤད་གོ་ཨ། སུ་ཏོ། ཨ་ཏི་ཝེ། གར་ཅི་ཨ་ཏི། རང་གི་ཨ་ཅེ་ལས་སུ། ངའི་ཨ་ཅེ། ཧོ། ག་ཅེ་སི། རང་དུ་རུ་ཡག་ཏུ། ཨ་ཙི་སྐྲ་དེ་ཡག་ཨ་ཙི་སྐྲ་མེད་པ། སྐྲ་མེད་པ། ཧོ། ཤུགས་རྒྱོབ་ཨ། རྔམ་སྐྲ་མ་བྱེད། རྔམ་སྐྲ་མ་བྱེད། ཡག་པོ་བཤད་ཤོག་ཨ། སྐུ་ཁམས་བཟང་ལེ། སྐུ་ཁམས་བཟང་། ཨ་ལེ། འདི་སུ་ཏོ་ལགས་གཟིམ་ཁང་རེད་པས། ལགས་རེད་ལེ། ཨ་བུ་ལོ། ཡོ་ཡོ་ཡོ་ཡོ། ད་ཤི་དེ་དེ་ལེ། གནམ་གཤིས་ཚ་བ་ཆེ་ག་འདི། ཨ་བུ་ལོ་ཁང་པ་ཁུག་ཀྱོག་དེ་རྙེད་ཁག་པོ་ཞིག་རེད། ཤ་སི་པའོ་པའོ་ལོ། ཨོ་ཙི་ལ། ཁོ་གཉིས་དཔེ་དེ་ལ་ཁྱེད་ཚ་ཤ། ཅོ། ཅོ། ཅོ་ཨ་ཅེ། ལོ་ལོ་ལོ་ལོ། ག་ཅོ་ར་འཐོམ་ཅེ་མ་སྡོད་ད་ད་དེ། ལོ་ལོ་ལོ། ང་ཡ་དེ་ཅོ་ཁྲང་ཀྱང་ཅི་ཁུ་ཤི་དང་ངོ་ཡ། སོ་སོ་བི་ཅུ་བི་ཅུ་རྒྱག་ཤོག་བི་ཅུ། ཙི་གྲོགས་པོ། ནང་ལ་ཆང་རག་བཏུང་མཁན་མེད་པ་བི་ཅུ་ག་ནས་ཁྱེར་ཡོང་གི་རེད། གཞན་དག་རེ་ཅིག་རྒྱག་ཡ་མེད་པས། གྲོགས་ཙི་གང་ཆུ། ཨ་ལས་ཆུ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 ། ད་འགྲིག་སོང་། ཨོ་ཙི་ལ། ག་རེ་འདི། ནང་ལ་མི་སླེབས་ནས་ཆུ་ཅིག་ལས་སྟེར་ཡ་ཡོད་མ་རེད་པས་ད། ད་ད་གཡུག་ཤོག་གཡུག་ཤོག་ཇ་ཞིག་ད་གཡུག་ཤོག་ཨོ་ཙི། འོང་ཆེ་བས་ཅོ། ཨའོ། དེ་ལས་ཅོ་རང་ཕྱིན་རྗེས། ཨོ། ངའི་ནན་ཞན་སོ་ཏོ་ལ་མ་སྐད་ཞིག་བཏང་དང་། ཨ་ཡོ་ཡོ་ཡོ། སོ་ཏོ་ལ་ངས་སྐད་བཏང་། སོ་ཏོ་སོ་ཏོ་སྐད་ངས་བཏང་། ཨོ་ཙི་སོ་ཏོ་རང་རུ། བུ་མོ། ཨོ། ཁོ་རང་ང་ཚོའི་མངའ་རིས་ཁུལ་ལ་སྐད་གྲགས་ཤིན་ཏུ་ཆེ་བའི་གྲགས་ཅན་གྱི་མི་སྣ། ཨོ་ཨོ། བསོད་ནམས་རྡོ་རྗེ་ཁོ་རང་རེད་ད། ལ། བསོད་ནམས་རྡོ་རྗེ་ཁོང་རེད་ཟེར། ཨོ་ཁོ་རང་རེད། རེད་བུ་མོ། གྲགས་ཅན་རང་ཟེར་ད་གས་མེད་འདི་བསོད་རྡོ་ང་ཡིན། བྱུང་མ་སོང་། ལ། ཨོ་ཙི་ལ་བྱུང་མ་སོང་། གར་བྱུང་མ་སོང་། ཁྱེད་རང་འདིར་ཕེབས་དང་། ཨོ། ང་དགོས་ཡག་གི་གྲགས་ཅན་མི་སྣ་བསོད་རྡོ་ལ་ལྟོས་དང་། རྐུབ་ལ་མོ་ཊ་བཏང་ཡག་ཡོད་པ། ལུས་ལ་གསེར་དངུལ་རྒྱན་ཆས་བཏོན་པ་ནི་ཕོ་གསར་རྫིག་པོ་ཞིག་ཡོད་རེད་བསམ་གྱི་ད། ད་ཁྱེད་རང་གིས་གཟིགས་དང་། ཨ་མི་དེ་རྐང་པ་ནས་མགོ་རྩེ་བར་དུ་ག་པར་ར་ཞིག་བཏང་སོང་། ག་པར་ར་ཞིག་བཏང་སོང་འདུག་ག་ཅེ། སེ་སེ་པ་པ་ལ། ཅ། ང་རང་གཉིས་བྱུང་མ་སོང་། མ་བྱུང་ན་ཡག་ཤོས་ཡིན། དགོངས་པ་བཅད་མ་ཚོམ་ཨ། རེ་བ་རེ་བ། ཅ། མོ་མོ་ད། མོ་མོ་སོ། ཨ་བུ་ལ་ཁོ་ཚོ། ད་རེས་ན་ཏིག་ཙམ་མ་གཏོགས་སྤོ་ལས་མར་འདི་ད་འགྲིག་གྲབས་ཡིན། ཨ་ནི་ད་དཔེ་ཟ་གི་མ་རེད། དེ་ལས་མགྱོགས་པོ་ལོག་མ་བྱེད། སྤོ་འདི་གི་ད་རྐུབ་ལ་དེད་རྐྱང་བྱེད་ཨ། མགྱོགས་པོ་བྱེད། ཨ་བུ་ལ། གྲོགས་པོ། གྲོགས་པོ་རང་གིས་ང་ངོ་སྤྲོད་བྱེད་ཡིན་ཟེར་བུ་མོ་དེ་རེད་པས། འོ་དེ་ཡིན་པའི་ཁུལ་རེད། དཔེ་ལ་དཔེ་ལ་གྲོགས་པོ། ཨོ། བུ་མོ་དེ་སྐད་ཆ་བཤད་དུས་ཙམ་རང་མཐོང་བྱུང་ངས། མཐོང་བྱུང་། ང་ཚོ་མངའ་རིས་སྒར་ཆར་ཅན་གྱི་རྟ་རྒྱུག་ལ་རྒྱུག་པ་ནང་བཞིན་ར་ད་ག་ར་ད་ག་ར་ད་ག་ད་དེ་འདྲས་ཁྲིད་ཡོང་ཚེ་རང་ག་རེ་སེམས་ཀྱི་འདུག་ད། ཨ་ཙི། ཨ་ཙི། མི་དེ་ནི། ང་ཡི་དེ་འདྲས་ཉུང་རེད་བསམ་གོ་བ་ཉུང་རེད། དེ་ཞེ་ན་ལས་སུ། ད་ཡིན་ནའི་གྲོགས་པོ་རང་སེམས་ཤུགས་མ་ཆག་ག་རེ། ད་དུང་རྗེས་ཉོན་བུ་མོ་དོ་ཅི་ལས་དེ་ལས་དྲག་ཡོད་འགྲོ། ག་རེ་ད་དུང་ཞུགས་ལ། ཆོག་ཆོག་ད་ཁོ་ང་ཡོད་རེད། མི་དགོས། ཡ་ཡ་ཆུ་མི་དགོས། ཨ་ཙི་སེམས་ཤུགས་བྱེད་རྒྱུ་ཡོད། མི་དགོས། ཨ་ཙི་ད་སྐུ་ཅི་ད། ཞུ་གོ་ཉོན་དེ་ཅི་ལས་ཡག་པོ་ཡོད་འགྲོ། ཨ་ཙི་ཡོད་མ་རེད། དེ་ལས་ཚ་སོང་། ངས་སྒོ་ཕྱེ་གོ་ད་ག་ཨ་ཙི་ད་ནུ་བོ། མ་ཤོ་ནས་རང་དེང་གི་སེམས་ཆུང་དྲགས་ས་བྱེད་པ་རེད། ག་འདྲས་ཟེར། ཕོ་ཁྱོངས་སུ་ཕ་རྫིག་པོ་བྱེད་དགོས་རེད། ཨོ། ཕི་གེ་སྡོད་ཤིག་ཨ་ཁྱོངས་སུ། མི་དེ་ཡིན། ཤུགས་སྐྱོ་ཤོག་ཨ། ཨ་ཙི་སུ་དོ། ཕ་སྐྱེས་སུ་ཅི། ག་འདྲས། ཨོ་དུ། རྐང་པ་གཡས་དེ་སྨྱོན་མའི་ཁར་རྒྱོབ། ལག་པ་ཕི་གེ་ཡི་གེ་གང་ཡིན་སྐྱེས་ལ། ཡར་སྐྱེས་ད། འོ་དུ། དེ་ཚུར་ལྟོས་ཨ། མིག་དུ་སུ་གེ་སར་སྐྱེས་པའི་མིག་ཟིག་ལྟ་བ་རེད། ཨོ་ཡ། ཤུགས་རྒྱོབ་ཤོག་ཨ། རྫིག་པོ་བྱེད་ཤོག་ཨ། སྐུ་ཁམས་བཟང་། ཨ་ཁམས་བཟང་ལ། ལོ་ལེ། འདི་སུ་དོ་ལགས་གཟིམ་ཁང་ཡིན་ན་ལ། ལགས་རེད་ལེ། སུ་དོ་ལགས་ཡིན་ངེས། ཨ་ཙི། ཁྱེད་རང་སུ་དོ་ལགས་རེད་པས། ཨོ་དེ་རེད། ངས་འདུག་ལྟ་དུས་ཙམ་ནས་མི་རྫིག་མདོག་ཁ་པོ་བྱེད། ཡོད་རེད། སེམས་པ་ཡག་མདོག་ཁ་པོ་བྱེད། ད་ག་རེད། ལས་ཀ་ ཤེས་མདོག་ཁ་པོ་ཤེས། ཨ་ཙི། ང་རའི་སེམས་ནང་དགོས་ཡག་གི་ཚྭ་དེ་རང་རེད་ཤག་ཡ་ས། ཨ་ཙི། ཨ་ཅག་ཨ་ལེ་བཞུགས་གནང་དང་། བཞུགས་གནང་དང་། བཞུགས་གནང་དང་། ཨ་ལེ་གསོལ་ཇ་རྒྱག་དང་། གསོལ་ཇ་རྒྱག་དང་། ཨོ། ཁྱེད་ཚོ་ཟེར། ཨོ་ཁྱེད་གནང་མ་རེད། ཨོ་གསོལ་ཇ་གནང་དང་ལེ། ཨ་ཅག་ལོ། ཨ་ཅག་ལགས་ཁྱེད་རང་ད་ལོ་དགུང་ལོ་ག་ཚོད་ཙམ་ཕེབས་ཡོད་པས། ལོ་ག་ཚོད་ཡིན་ཟེར་ན། ད་ང་ཆང་ས་རྒྱབ་ཡ་སྔ་པོ་ར་བྱས་མ་གཏོགས་ལོ་ད་བས་ཆུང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 ་རེད། ད་ལོ་60་ཐམ་པ་སླེབས་རྒྱུ་ད། ཨ་ཅག་ཆུང་སེ་རང་འདུག་ཆུང་ཆུང་རེད་ཤག་རེད་ཤག་ཨ་ན་ཨ་ཅག་ཨོ། ཁྱེད་རང་ཆང་ས་སྐྱོན་ཚར་ནས་དུ་བ་གར་གནང་ག་ཕེབས་པ་ལེ། ཨོ་ཚེ། ནད་པས་ནད་སྐྱོན་མེད་པར་ཨམ་ཆིས་ནད་མ་སྐྱོབ་གར་དུ་རེད་བ་སུ་ཏོ་ལ། རེད་རེད་རེད་རེད། ཨ་ནི་ཨ་ཅག་ལགས་ཁྱེད་རང་ནམ་རྒྱུན་ཕྱག་ལས་ག་རེ་གནང་གི་ཡོད་པ། ཨོ་རེད། ཨོ་ཚེ། ཁྱོད་རང་ལྟོ་གོ་ཆོད་ཀྱི་མི་ཡིན་པ་འདྲ། ལས་ཀ་བྲེལ་བ་ཚ་པོ་རེད། ད་འདི་གང་དེ་སྤུ་གུ་དེ་ཚོ་རྙོག་དྲ་ཅིག་ཡོད་རེད་ཟེར་ན་ག་རེ་བྱེད་དགོས་རེད་ད་ང་། ལ། སྤུ་གུ་ལ། ཨོ། ད་ང་ཁྱེད་གཉིས་ལ་སྐད་ཆ་དྲང་པོ་བཤད་ན། ལོ། ད་ལྟ་བར་དུ་ཡོད་རེད་པ། ཆང་ས་ཐེངས་གསུམ་རང་ལས་བརྒྱབ་མྱོང་མེད། ཨོ་ཙི་ཉུང་ཉུང་རེད་བྱ་ལ། ཁ་ཁ་ལས་ཐེངས་གསུམ་རང་ལས་བྱེད་མྱོང་མེད། ཨོ་ཙི་ཉུང་སེ་རང་བྱུང་། སྤུ་གུ་ལས་ཐེངས་གསུམ་རང་ལས་སྐྱེ་མྱོང་མེད་ད། ད་ནི་སྤུ་གུ་དེ་ཚོས་ནམ་རྒྱུན་ང་རྙོག་དྲ་བཟོས་དུས་ང་ནི་ཨ་ཙི་རྙོག་དྲ་ཟེར་གི་ཝེ། ཨ་ཙི་ཨ་ཅག་ད་ཨ་ཅག་རང་གར་གནང་ཡོད་པས། ཨ་ཅག་ཁྱེད་རང་ཆང་ས་སྐྱོན་ཚར་ཤག་སྤུ་གུ་ནི་སྐྱེས་ཚར་ས་ཡང་ཡིན་འདུག་བ་གར་གནང་ང་ཕེབས་པ་དེ། དེ་ཙང་བྱས་ཏེ། ཨོ་ཙི་ནོར་བུ་ལགས་དེ་ཕེབས་ད། ལོ། ཨ་ནི་ཁྱེད་རང་གིས་མནའ་མ་འཚོལ་ཡ་ད་དུ་ཞིག་བཏང་འདུག་ཨ། རེད། བྱས་ཙང་ངས་སུ་ཏོ་ལགས་རྩར་ཡོང་རྗེས་བཀའ་མོལ་ཞུ་དགོས་བསམ། གལ་སྲིད་ཝེ་ངེད་གཉིས་འགྲིག་པས་ན་ཨ་ནི་ང་རའི་སྤུ་གུ་དེ་གས་ཆ་ཚང་མོ་རང་རྩིས་སྤྲད་ནི། ལ། ཨོ། ཁྱེད་རང་སྤུ་གུ་ཆ་ཚང་ང་རྩིས་སྤྲད་ཀྱི་ཡིན་ཟེར། ཨོ། ཨ་ཅག་ངས་དེ་བུ་བཅོལ་ཁང་མ་རེད་ད། ཨོ་ཙི་ཅོ། ཅོ་རང་དེ་མང་པོ་དེ་འདྲས་ལྟ་ཐུབ་ས་ཡ་སྤུ་གུ་གསུམ་ཉར་མ་ཐུབ་གར་ཏོ་ད། ཟེར་ཟེར་ཨ་ཅག་དེབ་ལྟ་ཡི་ཟེར་འདི་ལས་སླ་པོ་དེ་འདྲས་ཡོད་མོ་གོ། དཀའ་ལས་སྐོར་གཏེར་པོ་ཅིག་ཡོད་པ། གཏེར་པོ་ཅིག་ཡོད་པ་ན། ཅོ་དེ་ཤོག་ད་ཨ་ལེ། ཨོ། དེ་ཤོག་ད། ཅོ་རང་ལ་མོ་ཊ་ཞིག་ཡོད་པ། ཨོ། དེ་ཕར་བཙོང་། ཚ། འོ་འདུག་ཁང་པ་ཞིག་ཡོད་པ། ཨོ། དེ་ལས་ཕར་བཙོང་། ད་དུང་ལྟོས་དང་ཝེ། དེབ་འདི་གའི་ཆ་ཚང་བཙོང་། དངུལ་འདི་གའི་ཁྱེར་བྱས་ང་རང་གཉིས་སྐྱིད་ཤང་བྱས་བསྡད་འདུག་ཝེ། ཏིག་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 ཀོ་ཏི་ད། རོ་བ་སྐད་ད། པའི་ཨ་ཅེ་ཁོར་རྒྱག་པ་ཁ་པ་ཙམ་ངའི་ནང་ཆེ་ཆ་ཚང་བཙོང་གི་མི་རང་ཡིན་ཤེས་ད། ཨ་ལས་ང་འདྲ་མ་བྱེད། ང་འདྲ་མ་བྱེད་ད། ཅེ་ཉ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 ེ་སེ་ཤེ་ཤེ། དཔེ་སྲིད་པོ་མེད་དེ་འདྲ། ཨ་ཅག་ད་དུས་ཡིན། སུ་ཏོ་ལ་མནའ་མ་འཚོལ་ད་དུ་སྟོན་ཡ་དེ་ད་ང་རའི་ངོས་ནས་བྱས་ན། སུ་ཏོ་ལས་ད་ལོ་དག་ཙི་སླེབས་ཚར་བ། འཚོ་བའི་ཁ་ལ་རོགས་པ་བྱེད་ཡར་ད་ཁུ་བོ་ཉན་སྟོན་ཡར་བྱུང་ན་བསམ་བྱུང་། ཡིན་ནའི་དེ་འདྲས་བྱུང་མ་སོང་ཨ་ཅག་གང་། ཨ་ཙི་ཁ་ཚུམ་མ། རང་ལས་སུ་པོ་ཞེད་སྣང་འདུག་ཨ། ཆང་ས་ཐེངས་པ་ཞེ་པོ་མ་རྒྱག་གོ་ནས་དེ་ཁ་ཁ་བྱས་ས་རང་ལས་ཡོད་ད་ཝེ། རང་ལྷ་ས་ནས་དེ་བར་དུ་ཡོང་ཡག་གི་ལམ་རིན་བྱས། ཨ་འདུག་ཁ་ལག་གི་རིན་པ་བྱས། ངས་དེ་རིང་འདུག་སེ་འོང་ཞག་མར་ད་ཁྱོན་བསྡོམས་བྱས་སྒོར་མོ་15000་ཁྱེར་ཤོག་ལ། འོ། 15000། ཁྱེར་ཤོག་ཨ་ཙི་གྲོགས་པོ། ད་དེ་ངའི་ནང་ཇག་རྒྱག་ག་ཡོང་མ་རེད་པས། མ་གཞི་ནས་ཁྱེད་རང་ང་མནའ་མ་ངོ་སྤྲོད་ཅིག་དངུལ་ཕར་སྤྲད་དགོས་རེད་པས། བྱས་ན་དངུལ་འདི་འདྲས་སྤྲད་དགོས་པ་ཡོད་རེད། དེ་སྲིད་དོ་མེད་དེ་འདྲ། དེ་གཙང་ག་བྱས། ཚོང་ལོག་རྒྱབ་ཡ་ཟེར་དེ་སུན་པོ་ཞེ་ན་ཡོད་རེད་པས། འོ་རེད། ད་འོ་ན། ང་རང་གཉིས་འགྲིག་ཤག་པད་མ་མཚོ། པད་མ་མཚོ། ཨ་ཙི་ད་འོ་ན་རང་གར་ཅི་ཉན་པ། དངུལ་ཡོད་པས། དངུལ་སྟོན་ཤོག་དངུལ་སྟོན་ཤོག་ད་ཁྱེར་ད། One, two, three. འོ་ད་སུ་རེད་ད་ཁྱེར་ཤོག་ད་མི། ང་ནི། ཨ་ཅག་ཨོ། ངའི་ཕ་ང་ལ། ཨ་ཅག་ཨོ་ཙི་ཨ་ཙི་ཅོ་རེ། ཨ་ཅག་ཨོ་ད་གར་བྱེད་སོ། མ་རེད། རྗེས་མ་ནས་ཨ་ཅག་རང་དང་ཁྱེད་རང་གི་སྤུ་གུ་གཉིས་ལ་འཚོ་བའི་ཐོག་དཀའ་ངལ་བྱུང་ན་ང་མངའ་རིས་སོ་ཏོ་འཚོལ་ག་ཤོག་ང་རའི་ཐོབ་པའི་རོགས་པ་དེ་ཚོ་བརྒྱ་ཆ་100་བྱས་ཆོག་ཡོ་ཡོ་ཡོ། ད་ཡིན་ནའི་ལས། དེ་རིང་ང་གཉིས་ཀྱིས་དེ། དགོངས་དག་སྐུ་རྒྱ་ཆ་ཡོང་མི་འདུག་ད་དེ་དགོངས་དག་དེ་ཅིག་མར་ཅིག་འོ་ཅིག་ད་ཅོ་གུ་ཡུ་ད་གུ་གེ་ཨ་དེ་ཤོག་ད་ཅོ། འོ་ད་ཅོ་ནི་ལམ་ཐག་ཞིབ་ཏུ་བས། ད་རྔམ་སྐྲག་དེ་འདྲས་བྱས་ནས་མགོ་ལ་སྤུ་དོད་པ་ར་ཞིག་གི་ཨ་ཅག་སྔོན་མའི་གཏམ་དཔེ་ཡང་ཡོད་ད། མ་འཇའ་རྡོ་ལ་སྤུན་ཆ་བཏང་ཡ་ཡོད་མ་རེད། རེད་རེད་རེད། ཇ་ཚ་པའི་མུ་ཏིག་ཚེམ་པོ་ཡ་ཁ་བྲལ་ཡ་ཡོད་མ་རེད། རེད་རེད་རེད། རེད་རེད། འོ་ན་དཔེ། འོ་རེད་ཅོ། པཱ་པཱའི། པཱ་པཱའི། འོ་ཚེ། ད་དེ་རིང་ནོ་ཝེ་དངུལ་དེ་གའི་ཁྱེར་བྱས་ཞབས་དག་སིལ་པོ་ཞིག་རྒྱབ་ག་འགྲོ་ཤོག་ཀྱེ་རོ་བ། བློ་ཡིད་ཚིམ་སོང་ངས་ད། ཨ་མོ་ནང་ལ་པ་པ་ལས་མེད་དེ་ཏི་གོ་པའི་པའི་བཏང་སོང་ད། ད་ཁྱོད་ཉལ་ལ་རེད་ད། ཉལ་ལ་རང་ཡོང་ད། མི་རང་ཡིན་ཤི་ད། མ་གཞི་ཁྱེད་རང་ལ་ཁག་ཡོད་མ་རེད། ཚང་མ་ང་ཡ་བསམ་བློ་བཏང་ཅིག་འདུག་ཟེར་བ་རེད་བ། ད་ཡིན་ནའི་ལས་ཨ་ཅེ་དེའི་ཟུར་རེ་ཞིག་མནའ་མ་ལེན་མཁན་བྱས་ནས་ངའི་ནང་སྒོ་དེ་ཕྱེ་རུ་བཏང་མཁན་འདུག་ག་སི་ཆོག་གོ། ཨ་མ་དེ་འདྲའི། སྔོན་མའི་གཏམ་དཔེ་ལ་ལས་ལ་གང་དགོས་མ་གཏོགས་རྣ་བ་གང་དྲན་མི་འདུག་ཟེར་གྱི་མི་འདུག་གས། ཧ་སི་ད། བྱས་ཙང་ངའི་རྒྱགས་པ་དེ་འདྲ་ཡོང་གི་རེད་བསམ་མ་བྱུང་། ཨ་ཡ། ད་དེ་འདྲའི། ལས་རེད་ལས། ཡ། གསོ་བཅོས། གསོ་བཅོས་ཨམ་སྒྲོན་ངས་སྐད་བཏང་མེད་ད། རང་སྐད་བཏང་ཤག་ཟེར་གྱི་མེད་ཡ། ཝེ། གསོ་བཅོས། རང་དེ་རིང་ཐོབ་རྒྱག་གོ་རྒྱག་དེ་ཡོང་ནས་ཅི་བྱས་སོང་། གནས་ཚུལ་ཅི་བྱུང་སོང་ཤོད་ད། ཙི། ད་ང་ཙི་ཙི་ཙི། ད་ཅི་བྱས་སོང་ཤོད་ད་ཅ། ད་ཡང་ཡིན་ག་ཤོད་ད། ཤོད་ད། རྒན་ང་ཚོ་སྐད་ཆ་ཞིག་དྲིས་ཡ་འོ། རྒན་ཁྱོད་དྲང་པོ་དྲང་བཞག་བཤད་རོགས་ཨ། ཨ་ཙི་གསོ་བཅོས། རང་སྐད་ཆ་ག་རེ་དྲིས་ནས་དྲིས་ད། སུ་ཏོག་ག་དྲང་པོ་དྲང་བཞག་ལན་རྒྱོབ་རེད། རྒྱོབ་རྒྱོབ་ལན་རྒྱོབ་རེད། རེད་རེད། དྲང་པོ་དྲང་བཞག་ལན་རྒྱབ་ཆོག་ཨ་ཙི་ད། གསོ་བཅོས་ད་དངངས་སྐྲག་ར་ཅིག་ཅི་བྱས་སོང་ཤོད་ད་ཝེ། ད་ཡང་ཡིན་ག་ཤོད་ད། ཅི་བྱས་སོང་གསོ་བཅོས་ཤོད་ད། དངངས་སྐྲག་གི་ང་ནི། ཤོད་ད་ཅ། ཤོད་ད། རྒན། རྒན་ཁྱོད་སེམས་ནང་ང་བོང་ཅི་འདྲ་ཙམ་ངོས་འཛིན་བྱེད། ཡ། ད་ལོ། གསོ་བཅོས། ད་ངའི་སེམས་ནང་ལ་རང་མི་བུ་མོ་སེམས་པ་ཡག་པོ། ཕ་མ་ལ་བརྩི་བོ། ནམ་མཁའི་ལྷ་མོ་མི་ཡུལ་ལ་ཕོག་སྟེ། ཡིད་ཆེས་མི་འདའ། ང་ཡིད་ཆེས་མི་འདའ། ཡ་ཟ། དེ་བས་ན་རྒན་ཁྱོད་མནའ་མ་ལེན་ཐབས་དང་རྒྱུ་མཚན་ཅི་ན། ཨོ། དེ་སུ་ཏོ་དང་འགྲོ་མེད་ད། དེ་ཚ་མོ་བཟོ་ཡ་ང་ཡིན། ད་སུ་ཏོ་ལོ་དང་སེ་སླེབས་ཚར་བ། ཨ་དུ་མདོ་ཨ་ཞེ་མེར་བྱས། ང་རང་དངངས་སྐྲག་ལངས་ན་ནང་ད་ཆུ་བྱས་ཁ་པར་ནང་མནའ་མ་སེང་ད་དུ་དེ་ལྟ་མི་སྤོ་ག་ཧ་གོ་གོ་མ་རེད། རེད་རེད། ཨོ་བྱས་པས་སུ་ཏོ། རང་དེང་གི་རང་སེམས་ནང་བུ་མོ་ཡིན་ན་ཅིག་ཡོད་ཟེར་གི། འོ་དེ་སུ་རེད་པས། ཨ། རྒན་ཁོ་སེམས་ནང་བུ་མོ་འདུག་ཟེར། ཨོ་ཡོད་ཟེར་འདུག་ཨ། ཨོ། རང་གི་སེམས་ནང་བུ་མོ་དེ་གསོ་བཅོས་མ་རེད་པ། རེད། དེ་ནི་རྒན་ཁྱོད་སྔོན་མ་ནས་ཁ་མ་གསང་ཅིག་ཨ། ད་དེ་འདུག་སེ་རེད་གསོ་བཅོས། ད་ང་རང་ལོ་ཁ་ཤས་ཅིག་ད་མི་དེབ་ཁང་ནང་འཛུལ་ཅིག་མགོ་ཀྱུ་ཀྱུ་བ་དེ་ལོ་མགོ་ཡར་སླེབས། ད་རང་ལོ་ཆེན་པོ་ལ་དགའ་བོ་ཡོད་བསམ་མ་བྱུང་། བྱས་ཙང་ང་ཁ་གསང་འདོད་མ་བྱུང་། ལྐུགས་པ། དེ་ཡང་ན་མི་ཚེ་གཅིག་ཁ་གསང་མ་ནི་བྱེད་འདོད། དེ་བས་ཡག་སེ་རང་ཞིག་འདུག་ཨ། ཡ། སུ་ཏོ། སུ་ཏོ། ཁོ་རེ་སུ་ཏོ། ཨ་ཙི་ཙི་ག་ག་བྱས་སོང་ད། དུ་མདོ་ཁ་གདངས་བྱས་བསྡད་ཡིན་པས། འོ་ག་བྱས་འོ་ད། ཤོར། གསོ་བཅོས། ངས་སེམས་ནང་གི་སྐད་ཆ་མང་པོ་ཅིག་རང་ལ་བཤད་ཡས་ཡོད། དེ་རིང་གོ་སྐབས་དེ་དང་བསྟུན་བྱས་ཆ་ཚང་རང་ལ་བཤད་ཀྱི་ཡིན། གསོ་བཅོས། ང་སྒུག་དང་གསོ་བཅོས། ཨོ་ཡ། དེ་རིང་ཡིན་ན་ཡག་པོ་ཞེ་པོ་ཅིག་བྱུང་སོང་ཨ་ལེ། བྱུང་སོང་ཨ་ལེ། ཨོ་ཡ། ད་དེ་འདྲའི་བསམ་ཡུལ་ལས་འདས་སོང་ང་། ང་རའི་སེམས་ནང་བསམ་པ་དག་བྱུང་སོང་། ཡ། མི་དེ་ཨ་ཅེ་དོན་གྲུབ་བྱས་ནི་ཁ་པར་ཡང་སྒུག་མེད་པ་འདྲ། ཝེ། ང་ཨ་ཕ་མིན་ཅེ། སུ། སུ་ཏོག་གི་བུ་ཆུང་བ་སྐར་མ་ཉེ། པེ་ས་སུ་ཏོག་རང་ལ་སྤུ་གུ་ཡོད་གི་ཡོད་གི་ཝེ་མིའི་བུ་མ་གང་བྱུང་མ་བྱུང་མ་བྱ་ཝེ་གུ།